སྒྲིག་དང་ཁྲིམས་ག་འདྲས་ཅིག་ཡིན་ན་ཡ་བཟོ་མཁན་དེ་ཁོ་གྲོས་ཚོགས་ཀྱི་འཐུས་མི་ཆགས་བསྡད་ཡོད་རེད། ཡིན་ན་དེ་བསྒྱུར་བཅོས་གཏོང་ཡ་ཡིན་ན་འདྲ་ག་རེ་ཡིན་ན་ཅིག་གནམ་གྲུ་སྤོར་བསྐྱོད་ག་འདྲས་ཅིག་བྱེད་དགོས་ན་ལམ་ཁ་ད་ག་རང་ཡོད་བསྡད་ཡོད་རེད་ཟེར་ཏེ་ཞུ་ཡ། ལགས། དགེ་བཤེས་ལགས། ད་ད་ལྟ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་ནས་དུས་རྒྱུན་དུ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད་བ། དཔེར་ན་ད་ད་ལྟ་ང་ཚོ་མི་མང་གི་ནང་ལོགས་ནས་དཀའ་ངལ་དང་གནད་དོན་དེ་འདྲ་ཞུ་གཏུག་གནང་དགོས་ཀྱི་ཡོད་ན། ད་ཁ་ཅིག་ད་ལྟ་ང་ཚོ་གློག་འཕྲིན་བརྒྱུད་ནས་ཡང་ཞུ་གཏུག་གནང་ཡ་ཅིག་ཡོད་རེད་བ། དཔེར་ན་སྤྱི་འཐུས་རྒྱུན་ལས་ཚོ་ལ་ད་མི་མང་ཚོས་ཀྱི་བདེ་སྡུག་ཞུས་ན་ལམ་ཁ་ག་འདྲས་འགྲོ་བཞིན་ནོ། གློག་འཕྲིན་བརྒྱུད་ནས་ཡི་གེ་བཏང་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ཁོ་དངོས་སུ་སོ་སོ་བཅར་ན་ད་རྒྱུན་ལས་བྱེ་བྲག་ཨ་ནི་སྒེར་གྱི་ཐོག་ནས་ཁོ་རྒྱུན་ལས་སུ་ཐོབ་དགོས་ན་སོ་སོ་ལམ་ཁ་ཡོད་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཀྱི་ཐོག་ནས་ད་ཁོ་ཚོགས་རྒྱུན་ལས་སྤྱི་ཡོངས་ཀྱི་ཐོག་ནས་གཏོང་དགོས་ཀྱི་ཡོད་ན་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཁོ་ཡི་གེ་དེ་འབྱོར་དགོས་ཀྱི་རེད། དེ་ཡི་གེ་དེ་དེ་འདྲས་ཅིག་སླེབས་ནས་ཨ་ནི་རྒྱུན་ལས་ཀྱི་ཚོགས་འོང་པའི་སྐབས་སུ་དེ་ནས་ཐག་གཅོད་བྱེད་ཡ་སྙན་སེང་བྱེད་ཡ་ཁོ་གནས་སྟངས་དེ་འདྲས་ཁོ་ལམ་ཁ་ཏག་ཏག་ཆགས་བསྡད་ཡོད་རེད། ཡང་ཁོ་རྒྱུན་ལས་ཁོ་རང་ཁོ་རང་གི་དབང་ཚད་ཅིག་ཡོད་རེད། དཔེར་ན་ང་ཚོ་རྒྱུན་ལས་ཚོགས་ཆུང་གི་དབང་ཚད་ཟེར་ཡ་ཁོ་སྒྲིག་གཞི་ནང་ལ་ཡོད་རེད། ཅེས་དབང་ཚད་ཟེར་དུས་ད་ཁོ་འདི་བྱེད་ཆོག་དང་མ་ཆོག་པ་ཨ་ནི་ས་མཚམས་འདིའི་བར་དུ་ཁོ་རྒྱུན་ལས་ཀྱི་དབང་ཚད་ཅིག་ཡོད་རེད། བྱས་ཙང་དེ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་ད་ལྟ་རྒྱུན་ལས་ལ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ཡི་གེ་བཏང་བ་ཡིན་ན་ཡང་ཡིག་འཁྱམ་ཟེར་ཡ་ཅིག་འདུག་ཡིག་འཁྱམ་ཟེར་ཡ་དེ་མཚམས་མཚམས་ཡང་དེའི་ཐོག་ལ་ཏན་ཏན་དཀའ་ངལ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཡིག་འཁྱམ་བརྩི་སྟངས་ཅིག་ཡོད་རེད། དེ་ཕལ་ཆེར་དོན་ཚན་5་བར་དུ་ཡོད་དྲན། ཡིག་འཁྱམ་དེ་བརྩི་སྟངས་འདྲ་བོ་དེ་དེ་རེད་ད། ངས་དེ་ནས་མ་ཅིག་ཞུས་པ་ཡིན་ན་ཕལ་ཆེར་ཡང་བརྒྱུད་ལམ་ཐོག་ལ་རྣམ་པ་ཚོ་ཅིག་བྱས་ན་དེ་ཚོ་ཡང་མཁྱེན་པ་ཡིན་ན་མི་མང་གིས་ཡང་ཅིག་བདེ་སྡུག་འདྲ་བོ་སོ་སོ་ཞུ་དགོས་ཡག་གི་དེ་འདྲ་ཡོང་ན་ཁོ་ལམ་ཁ་དེ་ཏག་ཏག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཡོད་རེད། དོན་ཚན་གཅིག་དེ་ཡི་གེ་གང་རུང་གང་ཡང་རུང་བ་ཚོགས་དྲུང་ལས་ཁུངས་སུ་མ་ཕུལ་སྔོན་དང་ཡང་ན་ཕུལ་ཟིན་པའི་རྗེས་སུ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རིགས་ལ་ཨ་ནི་ཚོགས་དྲུང་ལས་ཁུངས་ནས་བདག་སྤྲོད་གནང་རྒྱུ་མིན་ཟེར་ཡ་ཅིག་ཡོད་རེད། བདག་པོ་རྒྱག་གི་མིན་ཟེར་ཡ་ཅིག་ད་ག་ནང་བཞིན་གཉིས་པ་དེ་སྤྱི་ཡོངས་བསམ་ཚུལ་དང་བདེ་སྡུག་གནས་སྟངས་གློག་འཕྲིན་བརྒྱུད་ནས་ཞུ་རིགས་ཁག་གློག་འཕྲིན་རྐྱང་པ་ལས་དོ་བདག་གི་མིང་དང་བསྟེན་གཏུག་འབྲེལ་གཏུག་ཁ་བྱང་ཁ་པར་ཨང་གྲངས་ཀྱི་གསལ་པོ་མེད་ན་ཡིག་འཁྱམ་དུ་ངོས་འཛིན་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་ད། ད་ལྟ་གསུམ་པ་དེ་དེ་རེད། སྦྲག་བརྒྱུད་ནས་ཡི་གེ་འབྱོར་རིགས་རྣམས་ཀྱི་དོ་བདག་གི་མིང་དང་བསྟེན་གཏུག་ཁ་བྱང་ཁ་པར་ཨང་གྲངས་མཚན་རྟགས་ཀྱང་འཁོད་མེད་ན་ཡིག་འཁྱམ་དུ་ངོས་འཛིན་བྱེད་རྒྱུ་ཟེར་ཡ། ད་ཁོ་སྦྲག་ཐོག་བརྒྱུད་ནས་གཏོང་བ་ཡིན་ན། ད་ག་ནང་བཞིན་བཞི་པ་དེ། རྙོག་གླེང་དང་འབྲེལ་བའི་རིགས་ལ་ཞུ་གཏུག་གི་ཡི་གེ་གཏོང་མཁན་རྣམས་ཀྱི་དངོས་མིང་དང་གློག་འཕྲིན་ཁ་བྱང་ཐོག་བསྟེན་གཏུག་འབྲེལ་གཏུག་ཁ་བྱང་དང་ཁ་པར་ཨང་གྲངས་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་བཅས་མེད་ན་ཡིག་འཁྱམ་ངོས་འཛིན་བྱེད་ཡ་ཅིག་ད་དེ་ལྔ་པ་དེ་རེད། མཐའ་མ་དེ། སྐད་འཕྲིན་ཚོགས་པ་ཁག་གི་མིང་ཐོག་ནས་ད་ང་ཚོ་དྲ་རྒྱ་གི་བརྒྱུད་ལ་དེ་འདྲའི་ཚོགས་པ་ནང་ལ་ཡང་ཡོང་གི་རེད་པ་ལ། དེའི་ཚོགས་པ་གི་མིང་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་ཡིག་འབྲེལ་ཞུས་པའི་སྐབས་སུ། དྲ་ཚིགས་སོ་སོའི་ཚོགས་གཙོ་དེའི་བསྟེན་གཏུག་ཁ་བྱང་ཟེར། ད་དྲ་རྒྱ་ག་འདྲ་ཡིན་ན་ཁོ་དེའི་ཚོགས་གཙོ་དེ་གི་བསྟེན་གཏུག་ཁ་བྱང་དང་ཁ་པར་ཨང་གྲངས་དང་དང་བླངས་དཔྱ་དངུལ་དཔྱ་ཁྲལ་ལག་དེབ་ཨང་གྲངས་བཅས་གསལ་པོ་འཁོད་མེད་ན་ཡིན་ན་ཡིག་འཁྱམ་དུ་ངོས་འཛིན་བྱེད་རྒྱུ་ཟེར། ང་ཚོ་ཡིག་འཁྱམ་བརྩི་སྟངས་བྱས་པ་རེད། དེ་ཚོའང་ཅིག་རྩ་བའི་གི་མི་མང་གི་དེ་འདྲ་མཁྱེན་པ་ཡིན་ན་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཚོ་གཅིག་རེད། རྣམ་པ་ཚོ་ཡིན་ན་ཅིག་ང་ཚོ་དེ་འདྲའི་བཅར་འདྲི་ཅིག་བྱེད་དགོས་ཟེར་དུས་སོ་སོ་དང་ལེན་ཞུས་པ་ཡིན། འདི་ངས་རང་གི་འདི་གི་ལས་དོན་ནས་ཅིག་དངོས་གནས་ཡག་པོ་འདྲ་པོ་ཚོར་སོང་། ག་ཟེར་ན་ང་ཚོ་དེ་རིང་ཁ་སང་ད་ཅིག་སྤྱི་ཚོགས་ཀྱི་དེ་འཁྲུག་ཆ་ཆེན་པོ་ཆགས། ཡིན་ནའི་དྲ་རྒྱ་དེ་ཚོ་མི་རེ་རེ་ལ་དྲ་རྒྱ་རེ་རེ་ཡོད་དུས་དེ་འདྲའི་གི་ཐོག་ལ་ཅིག་རེ་སྤོན་སི་མང་པོ་བྱུང་། ང་ཚོ་སྤྱི་ཚོགས་ལ་ཁོ་ཕན་ཐོགས་གང་ཡང་ཡོད་མ་རེད། སྤྱི་ཡོངས་ལ་ང་ཚོ་ཅིག་དེ་ལ་མི་སྒེར་གྱི་ཅིག་ཁོ་དཀའ་ངལ་ཡོད་མིན་མ་གཏོགས་པ། ཨ་ནི་ང་ཚོ་སྤྱི་ལ་གྱོང་གུན་མང་པོ་ཅིག་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་འདི་འདྲའི་ཐོག་ལ་རྣམ་པ་ཚོ་གི་བརྒྱུད་ལམ་འདྲ་བོ་དེ་རྣམ་པ་ཚོ་ཆགས་བསྡད་ཡོད་རེད། ཕར་ཚུར་ཅིག་འབྲེལ་མཐུད་གནང་ཐུབ་པ་ཡིན་ན། མི་མང་ཡིན་ན་ཅིག་དཔེར་ན་ཡི་གེ་ཅིག་བཏང་བ་ཡིན་ན། རྒྱུན་ལས་ལ་ཡིན་ན། ཚོགས་དྲུང་ལས་ཁུངས་ལ་ཡིན་ན། གང་ལྟར་རྒྱུན་ལས་མི་སྒེར་ཅིག་ལ་ཡང་འབྲེལ་བ་ཞུ་དགོས་དགོས་ན་འདྲ། གང་ལྟར་དེ་འདྲའི་ཐོག་ལ་ཨ་ནི་དེ་ཁོ་ཏག་ཏག་གི་ཁྲིམས་དང་སྒྲིག་གཞིའི་ཐོག་ལ་འགྲོ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ཅིག་གོ་བརྡ་མ་འཕྲོད་པ་དང་དེའི་ཐོག་ལ་དཀའ་ངལ་ཏན་ཏན་ཡོང་གི་མ་རེད་བསམ་གྱི་འདུག་མི་མང་གིས་ད་ཁྲིམས་སྒྲིག་གཞི་མཐུན་པའི་ཐོག་ནས་ཡར་ཞུ་སྐུལ་གནང་སྟངས་དེ་ད་ལྟ་ཁོང་ལ་འགྲེལ་བཤད་ཅིག་བསྐྱོན་གནང་སོང་། སྤྱིར་བཏང་ད་དགེ་བཤེས་ལགས་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་ཡང་རྡ་རམ་ས་ལ་ལ་གཙུག་ཏུ་བཞུགས་མཁན་སོང་ཙང་ཡང་དེ་བ་ལ་ཅིག་རྡ་རམ་ས་ལ་ས་གནས་ཁོ་རང་གཞིས་ཆགས་རང་གི་ངོ་བོ་ཐོག་ལ་ཡོད་མ་རེད་བ། ཁ་ཐོར་སོང་ཙང་།